ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ངའི་ཨ་ཅག་གི་བུ་བུ་རྡོ་རྗེ་དེ་ལ་ཉིན་གཉིས་པ་ཆགས་ཡོད་ར། ཨ་ནི་ཁོ་རང་ད་ལྟ་ང་བ་ཛར་ལ་ཡར་ཁྲིད་འགྲོ་ཡ་ར། ད་ལྟ་ཆར་པ་བརྒྱབ་བསྡད་ཤག་ར། ད་ཆར་པ་ཏིས་དྭངས་སོང་ར། ཨ་ནི་བ་ཛར་ལ་ཡར་ཁྲིད་ར། ཨ་ནི་ཁོ་རང་སྐྲ་དེ་ཚོ་གཏུབ་ཡ་ར། སྐྲ་དེ་ཏིས་རིང་པོ་ཆགས། ཨ་ནི་རྫོགས་མདོག་གོ་ཆགས་དེ་ར། ཨ་ནི་ཞོར་ལ་ཁོ་རང་སོག་སི་མི་འདུག་ར། ཨ་ནི་ཨན་ཌར་ཝེར་མི་འདུག་ཨ་ནི་ཊི་ཤར་ཊི་གཅིག་ཉོ་དགོས་ས་ར། ཁོ་རང་ཡར་ཁྲིད། ཨ་ནི་སྐྲ་དེ་ཚོ་གཙང་མ་གཏུབ། ཨ་ནི་མཉམ་དུ་ཤོ་པིང་ཏིས་ཅིག་བྱེད་དགོས་འདུག་ར། ཨ་ནི་ཞོར་ལ་ཁོ་རང་ཡར་ཁང་ལ་ད་ལྟ་ཀེག་འགྲོ་ཟ་ས་བྱེད་རོགས། འདི་ལ་ཀེག་ཟ་ཁྲིད་འགྲོ་ཡ་ར། ཁོ་རང་དགའ་བོ་ཡོད་རེད་ཡ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ཨ་ནི་ང་ཚོ་ཉི་མ་ལས་ཨ་ནི་ཁོ་རང་དུག་ལོག་གཙང་མ། གཟུགས་པོ་འདི་གཙང་མ་འཁྲུད་བཅུག་ཡ་ར། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨེ་འདྲ་འགྲོ་རེད་ར། ང་ཚོ་གཉིས་ཡར་མར་ཉོ་ཆ་འགྲོ་རྒྱ། ཨ་ནི་འདི་འདྲ་འགྲོ་གི་བི་ཌི་ཡོ་ཡིན། ཨ་ནི་ཁོ་རང་སློབ་གྲྭ་ནང་ལ་ཏིས་ཚོགས་འགྲོ་དེ་འོ་ཟེར་ཡ། བྷ་སི་ཀེ་ཊི་རྩེ། ཨ་ནི་ཕ་ཧོ་སི་ཊེལ་ལ་འགྲོ་ཉལ་དེ་འོ་ཟེར་ར། གཟུགས་པོ་འགྲོ་མ་འགྲོ་ཨེ་འདྲ་འགྲོ་ཡ། དྲག་རྩ་ར་འགྲོ་ཆ་ཤི་ར། ཡ་ཡ། ཨ་ནི་གཙང་མ་གཙང་མ་སློབ་གྲྭ་ནང་ཕ་ང་ན་ནི་འབུར་ཏོ་འདི་ཚོ་ཁྲ་རུ་ར། གཞན་པ་གཙང་སྦྲ་མ་བྱས་ན་ཡང་འབུར་ཏོ་ཁྲ་མ་ར། ཡ་ཡ། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། ད་ང་ཚོ་ད་ལྟ་འདི་སྐྲ་གཏུབ་པ་འགྲོ་ཡ་རེད་ད་ལོ། འདི་སྐྲ། ཡར་ཁང་ལ་སྐྲ་གཏུབ་པ་འགྲོ་ཡ་རེད། ཨ་ནི་ཁྱོད་ལ་འདི་མི་འདུག་སོག་སི་མི་འདུག་སོག་སི་ཁ་ཤས་ཉོ། ཨན་ཌར་ཝེར་འགྲོ་ཉོ། ཨ་ནི་མར་སླེབས་དགོས་ར། འདི་ཚེ་རིང་ཁོ་རང་། ཧ་ལོ། ཧ་ལོ། ངས་དེ་རིང་འབྲས་དཱལ་ཤོག་ཤག་དེ་རིང་ག་རེ། འབྲས་དཱལ། དེ་ཉི་མ་ག་རེ་དེ་རིང་། ཉི་མ་ཚེས་པ་10་རེད་དོ། ཨ་ལེ། དང་པོ་ཅི་ཀེན་བཟོ་གི་དྲན་མ་ལྷོ་རྒྱ་ཡོད་ར། ཨོ་ཁེ་ཨོ་ཁེ། གཅིག་དེ་རེད་ཤག་ཚེས་པ་10་རེད་འདུག་ཨ་ནི་དེ་རིང་ཚེས་པ་10་ལ་ཁོ་དེ་ནས་གུང་སེང་ལས་ཀྱི་ཚོ་ཤ་མ་སྤྲད། ཤ་སྤྲད་ཡ་མ་ཤ་འབུར་ཏོ་མང་དེ་ཡོད་ར། ཡ་ཡ། ནི་ང་ཚོ་ཡིན་བ་ཛར་ཡར་འགྲོ། སྒུག་བསྡད་གོ། ཡ་བ་ཛར་ལ་ཡར་འགྲོ། ཡ་ཡ། ནི་སྟོན་གི་སྟོན་གི་ཆོག་ར། ཨོ་ཁེ། ཡར་ཁང་ལ་རང་སྟོན་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་བ་ཛར་ལ་ཡར་འགྲོ་འདོད་ར། ཨ་ནི་བིར་ལ་ཆར་པ་རྒྱབ་རྒྱབ་པ་རེད་འདུག་ར། ཨ་ནི་ཆར་པ་ཏིས་དྭངས་ར། ཨ་ནི་ང་ཚོ་ཡར་འགྲོ་ཡ་ར། ཨ་ནི་ཁོ་རང་སྐྲ་གཏུབ་པ་འགྲོ་ཡ་ར་ད་ལྟ། ཨ་ནི་ཞོར་ལ་ཁོ་རང་སོག་སི་མི་འདུག་ཨ་ནི་ཨན་ཌར་ཝེར་ཉོ་དགོས་འདུག་ཡ། ཨན་ཌར་ཝེར་མི་འདུག་ཁོ་ལ་ཡ། ཨན་ཌར་ཝེར་ཉོ་ཡ་དཔེ་གལ་ཆེན་པོ་ར། ང་ཚོ་ཡ་མེད་བཏང་ཤེས་ར་བུ་ལ་ཡ་དེ་ཡ། ཨ་ནི་སོག་སི་ཉོ། ཨ་ནི་ཊི་ཤར་ཊི་གཅིག་ཆ་ནི་ཉོ་ཡ་ལ་ཟེར་ར། གཅིག་ཉོ་ཡ་མེད་ལ་ཟེར་ར། ཡ་ལེ་ར་ཧ་གོ་ར། མེན་གལ་ཆེ་ཤོས་དེ་སྐྲ་གཏུབ་ཡ་དེ་རེད་ར། དེ་རིང་སྐྲ་གཏུབ་ཡ་ད་དུ་ཆེ། སྐྲ་དེ་སའིཌ་ནས་གཙང་མ་བཟོ་ཡ་ད་ར། ཨོ་ཁེ། ཡ་ཡ། ཨ་ནི་བིར་ལ་སྐྱོད་དེ་གནམ་གཤིས། བི་ཤི་ལ་སི། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་ཡི་ད་ལྟ་ཡར་བ་ཛར་ལ་འགྲོ་ར། ཨ་ནི་ཁྱེད་རྣམ་པ་ཚོ་ནས་སྟོན་གི་སྟོན་གི་བྱེད་ར། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད་ཚང་མ་ཡ། ཨ་ནི་ད་ལྟ་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཡ། ཆར་པ་སིབ་སིབ་ཅིག་བརྒྱབ་བསྡད་ཤག་ཡ་ཡ། སྟོན་གི་སྟོན་གི་བྱེད་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་བ་ཛར་ལ་ཡར་སླེབས་དུས་ང་ཚོ་གཉིས་ག་རེ་དྲན་པ་བྱས་ཟེར་ལབ་ན། དེ་རིང་གཟའ་མིག་དམར་རེད་ད། ཨ་ནི་བིར་ཚོང་ཁང་པུ་ར་བན་རེད་ཤག་ཡ་དེ། ཚོང་ཁང་གང་ཚ་བན་རེད་ཤག་དེ། དེ་ལ་དུག་ལོག་ཉོ་དགོས་བསམ་སོང་ཁོ་རང་ལ་དེ། ཨན་ཌར་ཝེར་དང་སོག་སི་དང་འདི་ཚོ་ཉོ་དགོས་བསམ་སོང་ར། ཚོང་ཁང་པུ་ར་བན་རེད་ཤག་དེ་བིར་གང་ཚ་ཀློ་ལོ་སི་རེད་ཤག་དེ་རིང་ཡ། བིར་ཀློ་ལོ་སི་རེད་ཤག་ཝེ། སྐྲ་གཏུབ་དགོས་བསམ་སོང་ར། སྐྲ་ཁང་པའི་བན་རེད་ཤག་ཡ། ག་འདྲ་རེད་ད་རྡོ་རྗེ། आज तेरा लक नहीं है ले जा। मॉर्निंग। आज तेरा लक नहीं है। ཚང་མདོ་ར། ཚང་མདོ་ག་བ་ནས་ཐུག་དེ་རེད་ཡ། དེ་རིང་ཁོ་རང་དེ་སྐྲ་གཏུབ་དགོས་བསམ་ར། སྐྲ་ཁང་བན་དེ་གཟའ་མིག་དམར་ར། ཨ་ནི་དུག་ལོག་ཉོ་དགོས་བསམ་སོང་། དུག་ལོག་དང་སོག་སི་དང་ཨན་ཌར་ཝེར་ཕར་སའིཌ་ལ་ཡོད་ཀྱི་རེད། གཅིག་བྱས་ན་ཕར་སའིཌ་ལ་ཡོད་ཀྱི་རེད་ཡ། ཁ་ཤས་སུ་སྒོ་ཕྱེ་དེ་རེད་ཡ། ཡོད་ཀྱི་རེད་ཡ། ཡ་ཡ། ཕར་འགྲོ་ཡ་ར། ཨི་རོ་རོ་སའིཌ་ལ་ཕར་འགྲོ་ར། ཕར་ལ་ཚོང་ཁང་ཁ་ཤས་ཡང་མཚམས་མཚམས་སྒོ་ཕྱེ་དེ་རེད་ཡ། དེ་ལ་སོག་སི་དང་ཨ་ནི་ཨན་ཌར་ཝེར་རག་སྲིད་ར། སྐྲ་ནི་གཏུབ་ཡ་ར་མ་སྟེ། སྐྲ་ཁང་བན་དེ། སྐྲ་ཁང་བན་དེ་ཤག་ད་ཁོ་རང་ཚོ་བ་དེ་ལ་ཡ་ཟེར་ཡ། ཚོ་བ་ཅན་དེ་ལ་ཡ་ཟེར། ཨོ། དེ་ལས་ཀ་བྱེད་དེ་ཤག་ཏོ་ར་ཡིན་ཤག་དེ་ཚོང་ཁང་ཁ་ཤས་སྒོ་ཕྱེ་ཡོད་རེད་ཡ། གཞན་པ་གང་མང་ཆེ་ས་བན། བིར་ཡོད་དེ་རེད་དེ་རིང་། सुनसान हो गया, सुनसान। འཇམ་ཐིང་ཐིང་ཡ། བིར་མི་མེད་རྒྱུ་འགྲོ་ད་དེ་རིང་། མི་མེད་རྒྱུ་འགྲོ་ཡ་རེད། པ་ན་མ་ལ་གཅིག་པུ་ཁུ་ལ་བྱས་ཡ་རེད་ཡ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ། ད་ལྟ་ང་ཚོ་ཕར་འགྲོ་ར། ཕར་ལ་ཚོང་ཁང་སྒོ་ཕྱེ་འདུག་ན་ནི་ཁོ་རང་ལ་སོག་སི་དང་ཨན་ཌར་ཝེར་འགྲོ་ཉོ་ཡ་ར། ཨ་ནི་ཞོར་ལ་ཊི་ཤར་འགྲོ་ཉོ་ཡ་ན་ཊི་ཤར་ཉོ་ར། དེ་མ་རེད་ཡ། ཏིང་ཏིང་ཆེ་བ། ཏིང་ཏིང་ཆེ་བ། ཨོ་ཕའི་ནལ་ལི་ཡ་ཚོང་ཁང་ཅིག་སྒོ་ཕྱེ་ཤག་ཡ། འོང་འདི་ཡ་ཚོང་ཁང་སྒོ་ཕྱེ་ཤག་དེ། འདི་གཅིག་པོ་སྒོ་ཕྱེ་ཤག་དེ་རིང་ཨེ་ལོ་ར་ད་བིར་སའིཌ་ལ་ཡ། འདི་ལ་ཨན་ཌར་ཝེར་ཡོད་ས་རེད་ཡ། འདི། ག་འདྲ་འགྲོ། ཇོག་ཀི་རེད་ཤག་ཇོག་ཀི། अच्छा है। अच्छा है। अच्छा है, जो कि कितना का है? 320। 320। ག་ཚོད་ཉོས། ཨན་ཌར་ཝེར་མི་འདུག་ཁྱོད་ལ། གཉིས་འགྲིག་གོ། Socks मिलेगा? सॉक्स अभी खत्म हो गया यार सारे। एक भी नहीं है, बचा हुआ, सॉक्स सारे खत्म। ག་ག་ཉོས། གཉིས་ཉོས་ཤག་གཉིས་ཀ་ལར་ག་རེ། གྷི་རེ་དང་། ད་ལྟ་ཁོ་རང་གཟུགས་པོ་བཀྲུ་ར་ནི་འདི་ཕྱི་ནས། ཨན་ཌར་ཝེར་གལ་ཆེན་པོ་ར་ཡང་། འདི་ཨན་ཌར་ཝེར་གཡུག་ཞིག་ལོ་ནང་ལོགས་ཡོད་འདི། གཙང་མ་ཉར་རེད་ས་མ་ཁྱོད་ཡ། ཨ་ནི་གཞན་པ་སྐྲ་གཏུབ་པའི་ར་མ་ས། དེ་རིང་བན་རེད་ད། གཞན་པ་ག་རེ་ཉོས། ཊི་ཤར་ཉོས་ཡིན་པས། वो क्या है भैया? कौन सा? उसमें डाला हुआ कुछ है। टी शर्ट है ये। अच्छा, ये टी शर्ट है। अच्छा, अच्छा। साइज किसके लिए चाहिए? नहीं, ऐसे देख रहा था। अच्छा, अच्छा। टी शर्ट है ये। हाँ, टी शर्ट है, दिखाओ ना। ये कैसा है? हाँ, टी शर्ट है, स्पिनिंग जो लुक्स। डब्बा ना ले, हाँ। अच्छा, ऐसा वाला है। एक वो राउंड नेक है, ये बटन पे है। ले, बटन नहीं के दो। ये बटन पे रहेगा, ये वो राउंड है। ཊི་ཤར་ཉོས་མ་ར་བས། ཤ་ཊི་ཤར་འདུག་གཞན་པ། འདི་ག་རེ། ཨ་རེ་ཨ་རེ། གཞན་པ་ག་རེ་ཉོས། འདི་ཤོར་པེན། शॉर्ट्स ये? Short pants. ये, ये, ये। ये नहीं लेते। ང་ཚོ་ན་འགྲོ་བ། འདི་ཡང་འདི་ར། དེ་ནི་ཧོ་ལ། འདི་ཨོ་སི་དེ་འདོ་ཧོ་འདི། འདི་ལ་ཡིན་པས། འདི་ཡག་པོ་དེ། སྒོར་ག་ཚོད་རེད། སྒོར་མང་པོ་ཡིན་ན་ཉོ་ཐུབ་མ་ཐུབ་པས། སྒོར་ལ་ལྟ་གི་ལྟ་གི་ཆོག ये 350 का है, 350। འདིར་ཨན་ཌར་ཝེར་ལ་ག་ཚོད་ར་སོང་། 320། 320། 320། 320། འདི་ཡག་པོ་དེ། འདི་ཡག་པོ་འདི་ཉོ། ཨོ་ཁེ། ये हो गया। དེ་ཉོ་ད་གཞན་པ། ཨ་ནི་སང་ཉིན་ཕར་སློབ་གྲྭ་སླེབས་ར་སྐྲ་གཏུབ་ལོ། སློབ་གྲྭ་ལ་ཕར་ནང་སླེབས་ར་ད། དེ་རྗེས་ལ་ཕར་སླེབས་ར། ཅི་བྱས་ན་སང་ཉིན་གཏུབ་པའི་རང་གཏུབ་དགོས་ར། ཡ་ཡ་དེ། ལོག་ར་དེ། གཞན་པ་ལྟ་དེ་ཤི། གཞན་པ་ག་ཉོས། ད་དེ་པེ་ཤ་སྤྲད་འགྲོ། དེ་ཁོ་རང་ཉོས་སི་ར། ད་ཁོ་རང་པེ་ཤ་སྤྲད་རེད་ཤག་དེ། ག་འདྲ་སྤྲད་ཡོད་ཀྱི། གོས་ཐུང་ཡག་པོ་མི་འདུག་གོས་ཐུང་། ང་འདི་གོས་ཐུང་གོན་མེད། གི་འདི་བུ་མོ་ཅིག་རེད། ཚོང་ཁང་ཨོ་སི་ཡག་པོ་འདུག་ཡ། དེ་རིང་བོད་པ་ཚོང་ཁང་ཚང་མ་བན་རེད་དེ་རིང་། དེ། ཡ་ཡ་ད་ང་ཚོ་དེ། ཡ་ཡ་ནི་ང་ཚོ་དེ་པེ་ཤ་སྤྲད་ར་ནི་མ་ནང་ལོག་འགྲོ་ཡ་ར་ནི་ཁོ་རང་དེ་གཟུགས་པོ་བཀྲུ་ནི་ཨན་ཌར་ཝེར་ར་ས། ནི་སོག་སི་ཉོ་ཡ་རེད་ཟེར་ཡ། ཨ་ནི་གཙང་མ་གཙང་མ་བཟོ་ཡ་ར་ཁོ་རང་སྐྲ་གཏུབ་ཡ་ར་མ་སོང་ཨ་ནི་རྗེས་ལ་ཁོ་རང་སྐྲ་གཏུབ་འདུག་ར། ཡ་ཡ་ཨ་ནི་ད་ནང་ལ་མ་ལོག་འགྲོ་ཡ་ར་ཨ་ནི་ཁོ་རང་ད་ཨན་ཌར་ཝེར་ར་ས་ཨ་ནི་སོག་སི་ར་མ་སོང་ར་སོག་སི་སང་ཉིན་འགྲོ་བ་ཉོ་དགོས་ར། ཨ་ནི་ཁོ་རང་ཤོར་པེན་འགྲོ་ཉོ་ཞིག་ར། ཨ་ནི་མ་ལས་ར་ཨ་ནི་གཟུགས་པོ་གཙང་མ་གཙང་མ་བཟོ་ར་ཁོ་རང་སྐྲ་མི་གཏུབ་ཡ་ར་མ་སོང་སྐྲ་ད་ཁོ་རང་གཅིག་གཏུབ་སང་ཉིན་གཏུབ་ཡ་ཡིན་ཡང་མིན་ན་ཕ། དྷ་རམ་ས་ལ་ཕར་སླེབས་ར་ཁོ་ན་གཏུབ་འདུག་ར། ཡ་ཡ་ནི་ཚང་མ་ཉིན་ཐུ་ཏིང་ཏིང་ཆེ་བོ། ཡ་འགྲོ། ནང་ལ་འགྲོ། ཨོ་ཁེ། ཏིང་ཏིང་ཆེ་བོ། ཨོ་ཁེ་ད་ང་ཚོ་མར་སླེབས་ཚར་ར། དེ་ཁོ་རང་ཁ་ལག་ཟ་ར། འབྲས་དང་ལ་ཚ་ཚ་ར། ཨོ་ཁེ་གཟུགས་པོ་བཀྲུ་ཡ་ར་ད་བས། གཟུགས་པོ་བཀྲུ་དེ་ནང་པར་བརྗེ་བོ་ལོ། དེ་གཙང་མ་གཙང་མ། ད་གཟུགས་པོ་བཀྲུ་ཡ་ད་སྤུ་མ་ར་བཀྲུ་རོགས་དེ་དགོས་མ་ར་སོ་སོ་སོ་བཀྲུ་བ་རྒྱུ་ར། འདི་མགོ་ལ་ཡ་ཤམ་པུ་ཡག་པོ་བྱོས་ལོ་ཤམ་པུ། སྐྲ་འདི་དང་ཧར་ད་ལྟ་ཁྱོད་ཀྱི་དེ། དྲག་པོ་དྲག་པོ་འགྲོ་ཁྱེད་ཚོ་ཅིག་འདུག་ཡ། ཤམ་པུ་ཡག་པོ་བྱོས། ནི། ཊི་ཤར་ཅན་ཆེ་ང་ལ་ཤོར་པེན་འགྲོ་ཉོས་པ་ཅིག་འོ་འདི་གོས་ནང་ལོ་ཨ་འདྲ་ལོ། སློབ་གྲྭ་གཟུགས་པོ་བཀྲུས་ཡོད། བཀྲུས་ཡོད་ས་མ་རེད་ད་དེ། ཨ་བ། སློབ་གྲྭ་ནང་གཟུགས་པོ་བཀྲུས་ཡོད་ས་མ་རེད་འདི་གི། འདི་ཅན་ད་འབུར་ཏོ་ཐོན་ལེ་རེད། ཨོ་ཡི་གེ་པ་ལ་ཡིན་ཅིག་གི་རྒྱབ་ས་དེ། ལེ་ཛི་བོའི་ལ་ས། ཨ་ཕ་ཡིན་ཅིག་གི་རྒྱབ་ས་དེ་རིང་ཉང་རེད་གི། ལེ་ཛི་བོའི་ལ་ས་ད་ཁྱེད་ལ་དེ། པེ། ཁ་ལ་ཡ་བོ་པ་ལ་ལ་ཡ་ད་ལེ་ཛི་བོའི་ལ་ས། ཨ་ནི་ཁ་ལག་ལོས་ལོས་ཚར་ཨ་ནི་གཟུགས་པོ་སྤྲོ་རྒྱུ། ཨོ་ཁེ། ཏིང་ཏིང་བྱེད་པ། པཱ་ལགས་ཀྱི་མིང་ཡག་པོ་བཏགས་སོང་གི་དེ་རིང་ལེ་ཛི་བོའི་ལ། ལེ་ཨ་ཕ་ཁ་ལག་ཟ་སོང་། ལེ་ཛི་བོའི། འདི་ཁ་ལི་སྤྲོ་བ་འགྲོ་བ་ར། ཡ་ལེ་ཛི་བོའི་ད་ཁ་ལག་ཟ་སོང་ཕ་ཁྱེར་ཤོག་ང་འདི་སྤྲོ་བ་འགྲོ། ཨོ་ཁེ་ད་ལྟ་ཆུ་གྲང་མོ་དང་ནི་ཆུ་ཚ་བོ་བཟོས་ཤོག་ར། ཆུ་ཚ་བོ་ཆགས་ཚར། འདི་ཕར་བླུགས་ནས། འདི་ཡར་བླུགས་ཤོག་ཆུ་ཚ་བོ་ཆགས་ཤག་ཡིན་ས་ར། ཨེ་ཁོ་རང་། འདི་བླུགས་ཤག་ར་ཅི་ད། ཆུ་ཚ་བོ་ཆགས་ཚར་ཤག་ཡང་ཆམ་པ་ན་ར་པེ་ས་ར། འདི་ཟེར་ནས་ཆུ་གྲང་མོ་ལ། ཆུ་གྲང་མོ་ལ་གཟུགས་པོ་མ་བཀྲུ་ལེན་པ་ཁོ་རང་། ཆུ་ཚ་བོ། དགོང་དག་བཟང་སྤྱོད་སྟོན་ས། ལས་ཆུ་ཚ་བོ་གཟུགས་པོ། ཨེ་ཧི་རོ། ཁོ་རང་གཟུགས་པོ་སྤྲད་རེད་ཡ། ཡ་ཡ་ད་ཁོ་རང་གཟུགས་པོ་སྤྲད་རེད་གཙང་མ་གཙང་མ་འཐེན་ལེ་རེད་ཡ། ཁོ་རང་ཁྲིད་རོགས་ཚེ་རིང་། ཤོག་གཟུགས་པོ་ཡག་པོ་བཀྲུས་ནས་ཤོག་མགོ་དང་གཙང་མ་བཀྲུས་ནས། ཨོ་ཁེ། ཡང་ཆམ་པ་ནང་ནས་དཔེ་ས་ལ། དེ་ཟེར་ནས་ཆུ་ཚ་བོ་བཟོ་བྱས་མ། ཡག་པོ་བཀྲུས་ནས་ཤོག་ཨོ་ཁེ། གཟུགས་པོ་བཀྲུ་ས་ར་སྟོན་འོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ཁོ་རང་ཡང་གཟུགས་པོ་བཀྲུ་ས་ཟེར་ར། ཨ་ནི་ཁོ་རང་གཙང་མ་གཙང་མ་བཟོ་བྱས་ར། དེ། བཟོ་བྱས་མིན་ཟེར་ཡ་དེ། སྐྲ་གཏུབ་པའི་ར་མ་སྟ་ཡིན་ན་སྐྲ་ཤམ་བུ་བཀྲུ་ལ་ཡིན་པ་དེ། སྐྲ་འཇམ་པོ་འཇམ་པོ་འགྲོ་ཆགས་ཤིག་དེ། ཨ་ནི་འདི་གྱོན་པའི་ཊི་ཤར་ཊི། ཊི་ཤར་ཊི་ཨ་ནི་ག་ནང་ལོགས་ལ་དེ། ཨན་ཌར་ཝེར་ཚང་མ་སོ་ཇེའོ་ལོ་ཡིན་པ། དེ་ལྟ་ད། ཨ་ནི་ག་འདྲ་རེད་ད་ད་ལྟ་འཚོ་བ། ཨ་ནི་ནང་ལོགས་ལ་དེ་གཟུགས་པོ་བཀྲུ་ར་ཨ་ནི་དེ་སྨན་དེ་ཚོ་མཆོད་ཡིན་པས་ཡག་པོ། མཆོད་སོང་། ཡ་ཡ་ཡ་ཨ་ནི། ཉི་མ་ག་ཚོད་བསྡད་ད་ང་ཚོ་ད་མ། སང་ཉིན་ཞིག་བསྡད། གདོང་པ་ད་ད་དེ་མི་མཐོང་མི་འདུག་སང་ཉིན་ཞིག་བསྡད་ལ་རེད། སང་ཉིན་དེ་ལ་རེད་པས། ཨ་ནི། ཁ་ལག་དེ་ཚོ་ཞིམ་པོ་བྱུང་སོང་། འདི་མིག་གི་ལ་ཁྱེར་དེ་ཤི། ཁ་ལག་དེ་ཚོ་ཞིམ་པོ་བྱུང་སོང་། ཞིམ་པོ་བྱུང་སོང་། ཨོ། ག་རེ་ཟ་ཡི། འབྲས་དང་། ཨ་ལས་འབྲས་དང་ཞིམ་པོ་དེ། འགྲིག་ཤག་ཡ་ཡ་ཡ། ཨ་ནི། སང་ཉིན་ཡང་ཁ་ལག་དམིགས་བསལ་ཟ་བ་ཅིག་ཁྲིད་འོ་ར། ཕར་འགྲོ་མ་རེད་ངེད་ལ་ཁ་ལག་དམིགས་བསལ་ཅིག་ཟས་ར་ཨ་ནི་སློབ་གྲྭ་ནང་ལ་ཡང་། སློབ་གྲྭ་ནང་ཁ་འབྲས་དང་ཅན་ཅན་རེད་ཁ་རེད། ཚང་མ་ཚང་མའི་ཁ་ལག་ཏག་ཏག་རེད་ཤག་ད་ཕྲའི་རའི་སི་རེད། ཕྲའི་རའི་སི་ཡོད་རེད། ད་མང་ཆེ་ས་འབྲས་དང་ར། ཞིམ་པོ་དེ། འགྲིག་ཤག་ཨ་ནི། སློབ་གྲྭ་ནང་ལ་གྲོགས་པོ་མང་པོ་ཡོད། ཡོད། ལ་འགྲིག་གོ་ད། ཡོད། ག་ཚོད་ཡོད། ཁ་ར་ཁོ། ཨེ་འདི་ང་ཅིར་ད། མེ་ར་ཝ་ལ་ནི་ལེ་ནེ་ལེ་ཅ། ཙི་མོ་ཙེ་ད་དེ་ག་སི་ལེ། ཡ་ཡ་ཡ་ནི། ད་དེ་གཙང་མ་གཙང་མ་བསྡད་ཚར་ར་ནི་ཕར་འགྲོ་ཡར་ད་དྲག་ཚར་ར། ཡག་པོ་ཆགས། སྐྲ་གཏུབ་ལོ། འདི་ལ་ཕར་ལི་ར། དེ་རིང་འདི་སྐྲ་ཁང་བན་རེད་ད། ཨོ། སྐྲ་ཁང་བན་རེད་ད་གཏུབ་པའི་ར་མ་སི། ཨ་ནི། དྲི་བ་འགྲོ་དགོས་ཡ་ཤང་ལ། མེད་ཡོང་། མེད། ཡ་ཡ། ཨ་ནི་ཁོ་རང་ཡ་གཟུགས་པོ་བཀྲུ་ཚང་མ་བྱས་ཚར་ཡ་ར། ཨ་ནི་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཡ་རེད་ཡ་ཁོ་རང་། རེ་སི་བྱས་ནས་ཨ་རམ་བྱས་ནས་ཡ། རེ་སི་བྱས་ནས་ཨ་རམ་བྱས་ནས་ནང་ལ་བསྡད་བྱས་ཡ་ར། ཨ་ནི་སང་ཉིན་བསྡད་ཨ་ནི་གནངས་ཉིན་ཕར་འགྲོ་བྱས་ཡ་ར། ཨ་ནི་ཁོ་རང་ཡག་པོ་དྲག་འགྲོ་འདུག་ར། ཨ་ནི། སློབ་གྲྭ་ནང་ལ་མར་འགྲོ་ར་ཡང་གཞན་པ་ཡང་། སློབ་གྲྭ་ནང་མ་འགྲོ་ན་ད་ལོ་འཛིན་གྲྭ་12་ར་ཨ་ནི་ཡང་། སློབ་སྦྱོང་ལ་འཐུས་ཤོར་འགྲོ་ར་འདི་བྱས་ནས་ནི་ཕ། མགྱོགས་པོ་ག་ཚོད་འགྲོ་ཐུབ་ན་ཡག་ཡ་ར། ག་ཚོད་དྲག་མགྱོགས་པོ་ག་ཚོད་དྲག་ན་ནི་ཕ་མགྱོགས་པོ་འགྲོ་ཡ་ར་ཡ་ར་སློབ་གྲྭ་ནང་ལ། ཨ་ནི་སློབ་སྦྱོང་བྱས་ར་ཡ་ར། ཡ་ཡ་ཨ་ནི་སློབ་སྦྱོང་ལ་དོ་སྣང་ཡག་པོ་སྤྲད་ལོ་དེ། སློབ་སྦྱོང་ལ་དོ་སྣང་ཡག་པོ་སྤྲད་ཨ། ཡག་པོ་སྦྱང་དགོས་ད་ད་ལོ། འཛིན་གྲྭ་12་འདི་ར་ག་རེ། ད་ལོ་འཛིན་གྲྭ་12་ར། འཛིན་གྲྭ་12་འདི་བོར་ཌི་ཨེག་ཛམ་ར། པ་སི་ཆགས་པ་བྱེད་དགོས་ད་བས། པ་སི་མ་བྱས་ན་མྱང་རེད་ད། ད་ཨང་ཀི་དང་པོ་གཉིས་པ་ད་ཧབ་མེད་ར་ཡིན་ནའི་པ་སི་ཆགས་པ་བྱེད་ལོ། ཡ་ཡ་ཨ་ནི་འདི་ག་རང་ལ་ཡ་ར། ཨ་ནི་དེ་རིང་གི་ཉིན་མོ་དེ་ནི་ཁོ་རང་ལ་དེ་ཤོ་པིང་ཏིས་འགྲོ་བྱས་ར། ཡིན་ན་ཡང་ཡག་པོ་བྱས་ར་མ་སྲིད་ན་ཡང་ད་ཨོམ་སུ་དང་འདི་ཚོ་རག་མ་སྲིད་ར། འདི་རྗེས་ལ་ཉོ་ཆོག་ར། སྐྲ་བི་ཏུ་བེ་རག་མ་སོང་། ཨ་ནི་དེ་རིང་གི་བི་ཌི་ཡོ་དེ་ནི་ང་ཚོ་ཡང་མ་ཤོ་པིང་ཆུང་ཆུང་འགྲོ་བྱས་ནི་མཉམ་དུ་ཁོ་ན་གཙང་མ་འགྲོ་ཚོ་དེ་ར། ཨོ་འདི་འདྲ་རེད་ར། དེ་རིང་གི་བི་ཌི་ཡོ་དེ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཁ་ཅིག་ལ་ན་ང་རང་ཁོ་རང་ཨ་ཞང་ཡིན་པ་སོང་ཙང་ང་འགན་འཁྱེར་བ་ར། དེ་བྱས་ནས་ནི་ཁོ་རང་ཏིས་ད་ལྟ་ལོ་ཆུང་ཆུང་ར། དེ་བྱས་ནས་གཙང་སྦྲ་ཐོག་ར་ཞེ་དྲག་དེ་དོ་སྣང་འགྲོ་བ་མི་འདུག་དེ་བྱས་ནས་ནི་ང་རང་བསླབ་བྱ་རྒྱག་ཡ་ར། ཁོ་རང་གི་ཚང་མ་བྱས་ར་ནི་སེམས་པ་དགའ་སོང་། ཡ་ཡ་ནི་སློབ་གྲྭ་ནང་ལ་གཙང་མ་དེ་ནས་ཡག་པོ་འདུག་ཨ་ནི་དེ་བྱས་ནས་ཁོ་རང་འདི་ལ་ངས་བསླབ་བྱ་མང་པོ་རྒྱག་ཡ་ར། གཙང་མ་དེ་ལ་ཡ་སློབ་གྲྭ་ནང་ཡ། ཡ་ཡ་འོ་དེ་ལ་ཡ་ར་ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་ལོ་བརྒྱ། Next vlog ལ་མཇལ་ཡོང་། ནས་གསར་པ་ཡིན་ན་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་བྱེད། རྙིང་པ་ཡིན་ན་ངས་མཐུད་ནས་གཟིགས་རོགས་གནང་ལབ་ཡ་ར། ཡ་ཡ་bye, take care. ཚང་མ་ཚེ་རིང་།